सब सोच रहे हैं सुसाइड है सर। वो बेवकूफ सोच रहे हैं कि इधर प्रेशर पड़ने की वजह से मर गया। और पिछले 4 साल से जो यहाँ प्रेशर पड़ रहा है, उसका क्या? वो तो रिपोर्ट में है ही नहीं सर। ये इंजीनियर्स बड़े चालाक होते हैं सर। ऐसी कोई मशीन ही नहीं बनाई जो यहाँ का प्रेशर नाप सके। बनाते तो पता चल जाता कि ये सुसाइड नहीं, मर्डर है सर। सुसाइड नहीं, मर्डर है सर। सुसाइड नहीं, मर्डर है सर। ཉེ་ཆར་རང་ཀང་ཀ་ན་ར་ནོད་ཀྱི་ག་ལ་སོ། སུ་ཤན་སིང་རཱཇ་པུད་རང་ཤི་རྒྱག་སྲིད་མ་རེད་ལ་ས། ཁོ་ལ་སེར་ད། འདི་ལབ་པ་ཙམ་གྱིས་ཁོ་ལ་སྐད་ཆ་འདི་དོན་དག་ཡོད་ཤུགས་ཆེན་པོ་ཞིག་བཟོ་དགོས། ང་སུ་ཤན་སིང་རཱཇ་པུད་ཀ་གི་ཕེན་འགྲོ་ད་མིན་ཡོད། ཡིན་ནའི་ཁོ་ཅིག་ལྟད་མོ་ཆི་ཅོ་རི་ལས་འདི་བསྟན། ཆི་ཅོ་རི་ལས་འདི་བེད་ཕར་སི་ཀ་ལ་སི་རེད། ལྟད་མོ་བེད་ཨེག་ཊིང་ད་སྒྲུང་ད་གང་ཟག་ཡིན་ནའི་དེ་འདི་ལྟད་མོ་དེ་ལ་ཨེ་ཝར་ཅི་རག་ཡོད་མ་རེད། ཨེ་ཝར་ཅི་རག་ཡོད་མ་རེད། འོ་དེ་ལྟད་མོ་དེ་ལ། ཁོ་བསད་མཁན་གཞན་པ་སུ་གང་ཞིག་མ་རེད། ཁོ་རང་ལས་ཀ་བྱེད་ས་བོ་ལི་ཝུཌ་གི་བོ་ལི་ཝུཌ་རང་གིས་ཁོ་བསད་རེད་ད། གེ་རན་ཊི་སྤྲད་ནས་ག་རེ་ལབ་ཐུབ་ས་ལབ་ན། སུ་ཤན་སིང་རཱཇ་པུད་དང་པོ་བི་མ་རེད། ད་ཁོ་ལཱ་སི་བི་ཆགས་མ་རེད། ད་དེ་འདྲའི་འགྲོ་རྗེས་མ་བི་ཀེ་སི་མང་པོ་ཐོན་གྱི་རེད། ད་ཁོ་ག་འདྲས་བསད་ཡོད་མེད་དེ་བི་ཌི་ཡོ་འདི་ནང་ང་ཚོ་དཔང་པོ་སུ་སུ་དཔང་པོ་སུ་སུ་ཡོད་མེད། ཁྱེར་མཁན་སུ་སུ་ཡོད་མེད། ཁྱེར་གོ་སུ་སུ་ཡོད་མེད། རེ་མེ་རེ་མེ་འདི་བི་ཌི་ཡོ་འདི་ནང་ང་ཚོ་སྐད་ཆ་བཤད། ང་ནམ་རྒྱུན་ཕེ་སི་ཀེམ་བཟོས་གོམས་གཤིས་འགྲོ་མེད་ཡོད། ཕེ་སི་ཀེམ་ད་ལྟ་བར་དུ་བཟོས་མྱོང་བི་མེད། བཟོས་པའི་ཤིང་མེད། བྱས་ཙང་ངའི་སྐད་ཆ་ཉན་རོགས་གྱིས། ངས་ཀྱི་གདོང་པ་ལ་དོ་སྣང་མ་སྤྲད་རོགས་གྱིས། དེང་སང་མི་དེ་ཚོས་ཤ་མོག་མོག་མིང་ཁྱེར་ནས་བཙོང་རྐྱང་རྐྱང་བླུགས་ནས་བཙོང་མོག་མོག་བཙོང་གི་འདུག་གཅིག་པ་གཅིག་རྐྱང་བོ་ལི་ཝུཌ་ནང་ལོགས་ལ་ག་རེ་འགྲོ་གི་ལབ་ན་ནེ་པོ་ཊི་ཛམ། ནེ་པོ་ཊི་ཛམ་མ་གཞི་གཅིག་པོ་ནེ་པོ་ཊི་ཛམ་གཅིག་པོ་མ་གཞི་གཞན་པ་གས་ཀུ་ཞིག་འགྲོ་གི་མ་རེད། བོ་ལི་ཝུཌ་ནང་སི་ཊར་ཀིཌ་གཅིག་པོ་ལ་པོ་རོ་མོ་ཊི་བྱེད་ཡ་ཁོང་ཚོས་ཊ་རའི་བྱེད་གོ། ཊ་རའི་བྱེད་གོ་མིན་སི་ད་བྱེད་གོ་ད་ཁོང་ཚོས་སི་ཊར་ཀིཌ་གཅིག་པོ་ལ་པོ་རོ་མོ་ཊི་བྱེད་གོ། ཡིན་ནའི་ཕྱི་ལོགས་ལ་སླེབས་མཁན་ཨའུ་ཊི་སའི་ཌར་སི་ཊྲ་གལ་བྱེད་མཁན་དཀའ་ལས་རྒྱག་མཁན་དེ་ཚོ་ལ་ཁོང་ཚོ་བེད་སྐོར་ཡ་མེད་བཏང་གོ། པོ་རོ་མོ་ཊི་ད་གས་ཀུ་བྱེད་གོ་མ་རེད་ཁོང་ཚོ། ཕྱི་ལོགས་ནས་སླེབས་མཁན་དཀའ་ལས་རྒྱག་མཁན་དེ་ཚོ་སི་ཊྲ་གལ་བྱེད་མཁན་དེ་ཚོ་བོ་ལི་ཝུཌ་ནང་ལོགས་ལ་ད་དུང་མིང་འདི་བཟོས་ཐུབ་ན་བི་ཡོ། ད་དུང་ཁོང་ཚོས་ཁ་ཅིག་གོ་རེད། ད་ག་རེ་ཁྱེར་མཁན་དེ་ཚོ་མང་པོ་དང་མི་ཁ་ཤས་ཤིག་འདུག་འོ་དེ་ཚོས་ད་དུང་ཁོང་ཚོ་རྐང་པ་མ་འཐེན་ཊ་རའི་བྱེད་གོ། ཨ་ཡུཤ་མཱན་ཁུ་ར་ན་ཡོ། དེ་ཁྱོད་ཚོ་ངོ་ཤེས་ཀྱི་ཡོད་ཀྱི་རེད། ཨ་ཡུཤ་མཱན་ཁུ་ར་ན། ཨ་ཡུཤ་མཱན་ཁུ་ར་ན་བི་ད་ཉི་མ་སི་ཊྲ་གལ་དཀའ་ལས་ཞུ་རྒྱན་ལེན་ཡིན་དེ་ཚོ། ཁོ་བི་བོ་ལི་ཝུཌ་ནང་ལོགས་ལ་གོཌ་ཕ་དར་ད་ཅིག་ཡོ། ཧུག་ལེ་ད་བོད་པ་ཚོ་ལེ་ད་ཧུག་ད་ཁེ་ཝུ་བེད་སྤྱོད་མ་བཏང་ལེ་གྱོར། ཁོ་བི་ད་སི་ཊྲ་གལ་ད་དཀའ་ལས་ཞུ་རྒྱན་ལེ་གྱོར། ཁོ་ཡི་དེབ་ཅིག་ཅིག་ན་ག་རེ་ལབ་ཡོད་ལབ་ན། ཨ་ཡུཤ་མཱན་ཁུ་ར་ན་ད་སི་ཊྲ་གལ་བྱེད་དུས་ཚོད་ལ་དཀའ་ལས་རྒྱག་དུས་ཚོད་ལ་ད་ཁོ་ལ་ག་རེ་ཀ་རན་ཇོ་ཧར་ག་ཅིག་ནམ་བར་རང་ཡིན་ས་ར། ཀ་རན་ཇོ་ཧར་ཅིག་ཡོ་ཆ་ག་རོ། ཀ་རན་ཇོ་ཧར་ག་ཅིག་ནམ་བར་རང་ཡིན་ས་ར། ཀ་རན་ཇོ་ཧར་ནམ་བར་རག་དུས་ད་ཀ་རན་ད་ཁོ་ཕོན་བཏང་ད་དེ་ནས་མང་པོ་བྱེད་ད། ཕོན་བཏང་མགོ་ནས་ཕོན་བཏང་ཕོན་ཐེངས་མ་གཅིག་བཏང་གཉིས་བཏང་གསུམ་བཏང་མང་པོ་བྱེད། ཡིན་ནའི་ལཱསི་ལ་ག་ལ་རེད་ཁོང་ཚོ་ག་རེ་ཨོ་ཀཏ་ཀར་ལེར་ད་དྷརྨ་པྲོ་ཌག་ཤན་ར་ད་ཁོང་ཚོ་དྷརྨ་པྲོ་ཌག་ཤན་གྱི་ག་ལ་རེད། ང་ཚོ་སི་ཊར་ཀིཌ་གཅིག་པོ་མ་གཞི་གཞན་པ་མཉམ་དུ་ལས་ཀ་བྱེད་མེད། སི་ཊར་ཀིཌ་གཅིག་པོ་པྲོ་མོ་ཊི་བྱེད་ཡོད། སི་ཊར་ཀིཌ་གཅིག་པོ་ལ་གོ་སྐབས་སྤྲད་ཡོད། འོ་དེ་འདྲ་ལབ་ད། ད་ཡིན་ནའི་ད་ལྟ་ཨ་ཡུཤ་མཱན་ཁུ་ར་ན་དཀའ་ལས་རྒྱག་ན་ག་རེ་ལས། ད་དེ་ག་དེ་འོང་ལབ་ན་དྷརྨ་པྲོ་ཌག་ཤན་འགྲོ་ད་པྲོ་ཌག་ཤན་ཚོགས་པ་ཆེན་པོ་མང་པོ་ཡོད་ར། ད་ཁོང་ཚོ་ཞིག་རི་ཡ་ལི་ཊི་དེ་སྟོན་དགོས་ར། ད་རི་ཡ་ལི་ཊི་དེ་ད་ཁོང་ཚོ་ལས་ཀ་ག་འདྲ་བྱེད་ཡོད་མེད་བྱེད་ཀྱི་ཡོད་མེད་མི་ལ་མགོ་སྐོར་ག་འདྲ་གཡོག་ཡོད་མེད། ཟ་མ་བན་ཤོག་དེ་རྗེས་ལ་ང་ཚོ་ག་རེ་སྐད་ཆ་བཤད་ལབ་ན་ད་ཚོགས་པ་སུས་སུས་པྲོ་ཌག་ཤན་ཚོགས་པ་སུས་སུས་པྲོ་ཌག་ཤན་ཚོགས་པ་སུས་སུས་དང་ཨ་ནི། མི་སུས་སུས་ཀྱིས་ད་སུ་ཤན་སིང་རཱཇ་པུད་ད་བེད་སྐོར་བོའི་ཀོཊ་བྱེད་ད་ཁོང་ཚོ་ཚོགས་པ་ནང་ད་ལས་ཀ་བྱེད་ཆོག་ཡ་མིན། ད་ཁོ་ལ་ལས་ཀ་སྤྲད་ཡ་མིན། ཁོ་ལ་ལྟད་མོ་སྤྲད་ཡ་མིན། ད་འོ་དེ་ད་ཚོགས་པ་དང་མི་སུ་སུ་ཡོད་མེད་ད་ང་ཚོ་འོ་དེ་སྐད་ཆ་བཤད། ཊུའིཊ་དེ་ག་དུས་བྱས་ལབ་ན་ཊུའིཊ་དེ་ག་དུས་བྱས་ལབ་ན། སྤྱི་ཟླ་2་པའི་ཏ་རིག་27་2020་ལ་ཊུའིཊ་དེ་བྱས། ཊུའིཊ་དེ་གང་ནས་བྱས་ལབ་ན་KRK box office ལ། དེ་མ་ཊུའིཊ་ཅིག་བྱས། ཊུའིཊ་དེ་ག་རེ་བྱས་ལབ་ན། Dharma Production, Sajid Nadiadwala, Yash Raj Film, T-Series, Salman Khan, Dinesh Vijan, ད་འདི་ད་འདི་སུ་ཡིན་ང་ཧ་གོ་མ་སོང་ཡ། Balaji Film, Balaji Film ལབ་ན་ད་དེང་སང་སི་རི་ཡལ་བཟོས་ད་ཨེག་ཏ་ཀ་པུར། ཨེག་ཏ་ཀ་པུར་ཁོང་ཚོ། ད་ཁོང་ཚོས་ད་བེད་སྐོར་སུ་ཤན་སིང་རཱཇ་པུད་བེད་སྐོར་བེན་བྱས་ད། དེ་ཡོད་ཁོ་རང་ཚོ་ཚོགས་པ་བྱས་ཙང་སུ་ཤན་སིང་རཱཇ་པུད་ལ་ཝེབ་སི་རིས་དང་ཊི་ཝི་སི་རིས་གཅིག་པོ་བྱས་གོ་སྐབས་མ་ཞིག་ལྷག་ཡོད་མ་རེད་ད། ཊུའིཊ་དེ་ག་རེ་སྟོན་གོ་ལབ་ན་ད་བོ་ལི་ཝུཌ་ནང་ལོགས་ལ་ད་གལ་སྲིད་དཀའ་ལས་རྒྱག་ནས་སླེབས་མཁན་ཅིག་ཕྱི་ལོགས་ནས་སླེབས་མཁན་ཅིག་ད་ཁོང་ཚོ་ག་འདྲའི་ཡ་མེད་བཏང་གི་ཡིན་མིན་ཁོང་ཚོ་ལ་ག་འདྲའི་བོའི་ཀོཊ་བྱེད་ཀྱི་ཡིན་མིན་སྟོན་གོ་རེད་ད། ད་སུ་ཤན་སིང་རཱཇ་པུད་ཀྱིས་ད་ལྟ་བར་དུ་ལྟད་མོ་ཡག་པོ་རྐྱང་རྐྱང་རུ་བཏོན་ཡོད་རེད་ད་མང་ཆེ། MS དྷོ་ནི། MS དྷོ་ནི་ཨ་ནི་ཁོ་གི་ཌེ་བིའུ་ཕིལམ་ཀའི་པོ་ཅེ་ལོས་ད་ཀའི་པོ་ཅེ་པའི་ལྟད་མོ་ཡག་པོ་རེད་ད། ངས་ལྟད་མོ་ལྟ་ལྟ་མེད་ད་འདི་ངས་ད་རི་བིའུ་གཅིག་པོ། ཨ་ནི་MS དྷོ་ནི། MS དྷོ་ནི་པའི་ངས་སིན་ཁ་ཤས་ཁ་ཤས་ལྟ་ཡིན་ད། ཊི་ཝི་ནང་སྟོན་གྱི་འདུག་ཧེ་བྷྲེག་ཆགས་ཧེ་སིན་ ངའི་ཝའི་བང་ཚ་བརླག་འགྲོ་ད་འོ་བཞིན། ད་མེན་ཆི་ཅོ་རེ་ད་འོ་འདི་ད་ལྟ་ཡིན་ད་ངས་ཆི་ཅོ་རེ། བེད་ག་ཟབ། ནེག་སི་ལེ་ཝལ་རེ་འོ་འདི་ལྟད་མོ་འདི་བས། དེའི་རྗེས་ལ་སུ་སླེབས་དགོས་ལབ་ན་ང་ཚོ་ཅི་སེ་ལེ་མོན་བོའི། The man of physics. ཕི་ཛིག་སི་ད་ཁོ་མདུན་ལ་ནིའུ་ཊོན་ཨའིན་སི་ཊན་གང་ཚ་ཕློབ། ད་དེང་སང་སོ་ཤལ་མི་ཌི་ཡ་པི་ལེཊ་ཕོམ་གང་ཚ་ལ་སལ་མན་ཁཱན་ལ་ད་འདི་བྱིས་དོ་ག་རེ་ཀི་རི་ཊི་སའིཛ་བྱིས་དོ་ཁོ་ཁྲེ་ཁྲེ་ཟིག་དོ། ཊུ་ཝི་ཊར་ཨིན་སི་ཊ་གྷ་རམ། ཁོ་ཀི་རི་ཊི་སའིཛ་བྱིས་འོར་ཁོ་ལ་ཀི་རི་ཊི་སའིཛ་བྱིས་འོར་ཁོའི་ལས་ཀ་བྱེད་སྟངས་དེ་ལ་ཏན་ཏན་བེད་ཁོ་རོ་མི་ཚེ་ཁོ་རོ་ཀི་རི་ཊི་སའིཛ་བྱིས་འོར། སལ་མན་ཁཱན་གྱིས་ཨ་རི་ཇིད་སིང་ག་ཅིག་ཀ་རི་ཡར་ད་བེད་འཕྲོ་བརླག་མ་བཏང་ཟེར་ད། འདི་རྗེས་ལ་ཁོ་བི་ཝེག་ཨོ་བྷ་རའི་བི་ཝེག་ཨོ་བྷ་རའི་ག་ཅིག་ད་ཀ་རི་ཡར་བེད་ཁོ་རོ་ཁྲེ་ཁྲེ་བཟོས་རེད་ད་ཁོ། འདི་རྗེས་ལ་ཨེ་ཤྭ་ར་རའི་ག་ཅིག་བཟོས་ཡོད་རེད་ད། ཡིན་ནའི་ཨེ་ཤྭ་ར་རའི་ལ་ག་ཡོད་རེད་པི་ལི་ཡོད་ར། ཨ་ནི་འོ་འདི་ཁོ་འོ་འདི་སྐྱེས་རེད་ད་ཁོ། སལ་མན་ཁཱན་གྱིས་ད་ཡིན་ཡ་ད་ཁོ་རང་ཅིག་བྷི་རེན་བིང་ཧིའུ་མན་ལབ་འོར་ད། ཡིན་ནའི་ཁོ་ཅིག་བེད་མི་འདི་བེད་གདོང་པ་གཉིས་གསུམ་ཡོད་ཡོད་འདི་མི་བེད་མི་བེད་དར་མི་བེད་རྫུན་མ་ཡོད་མི་བེད་མི་ལ་གོ་བསྡུར་ཡོད། མི་ལ་གོ་བསྡུར་ཡོད་རང་ད་ད་ལྟ་རང་ད་ཡང་ཉེ་ཆར་རང་ཡང་ཁོ་ཅིག་ཡང་འདི་སླེབས་ད་ཡང་སེ་ནི་ཊའི་ཛར་ཀམ་པ་ནི་ད་བསམ་ད་ཁོང་ཚོ་ཉི་མ་ཉི་མ་བསམ་བློ་འདི་འདྲ་འཁོར་བསྡད་འོར་ད་པེ་ཤ་ག་ནས་བསགས་ཡོད་མེད་པེ་ཤ་ག་ནས་བསགས་ཡོད་མེད་མི་རྩ་ནས་ག་ནས་བཀོལ་ཡོད་མེད། སེ་ལེ་མོན་བོའི་ཡན་ད་ཁོ་རོ་རོ་བིང་ཧིའུ་མན་ཞུ་ལར་དེ་ཡིན་ནའི་ཁོ་ད་བེད་ཁོ་རོ་མི་བེད་དོག་ཆོར། ད་ཁོ་མི་སི་ཊྲ་གལ་བྱེད་མཁན་མི་དཀའ་ལས་རྒྱག་མཁན་དེ་ཚོ་མི་དཀའ་ལས་རྒྱག་མཁན་དེ་ཚོ་ཅིག་ཀ་རི་ཡར་བེད་འཕྲོ་བརླག་བཏང་ཐབས་ཤེས་རང་བྱེད་དགོས་མི་བསྟན་མཁན་དེ་ཚོ། འདི་འདྲ་པྲོ་ཌག་ཤན་དགོན་ཅིག་དོ། བ་ལ་ཇི། བ་ལ་ཇི་ད། བ་ལ་ཇི་ནང་ལོགས་ལ། བ་ལ་ཇི་ལ་བི་ཉེ་ད་ག་རེ་སྔོན་མ་ཁོ་ལས་ཀ་བྱེད་དོ་སུ་ཤན་སིང་རཱཇ་པུད་གི། ད་ཁོ་ཚོས་གི་བི་ད་ཁོ་ལས་ཀ་མ་སྤྲད་ད་ཁོ་ལ་བེན་བྱེད་དེ་འདྲ་བྱེད་དགོས། ད་མཐོང་གི་ད་ད་ཁྱོད་ཚོ། བོ་ལི་ཝུཌ་འདི་ད་རུལ་ཚར་ཡིན་མེད། མི་སི་ཊྲ་གལ་བྱེད་མཁན་མི་དཀའ་ལས་རྒྱག་མཁན་དེ་ཚོ་ལ། མི་དེ་ཚོ་ཅིག་རྐང་པ་མ་འཐེན་སི་ཊར་ཀིཌ་གཅིག་པོ་པྲོ་མོཊ་བྱེད། ཨ་ཁ་ན་བག་ཅོ་དི་ཡ་བྷའི་ཨ་ཁ་ན་བག་ཅོ་དི། ཨེ་འོ་ཨ་ལི་ཡ་བྷཊ། ད་དེང་སང་ཊུ་ཝི་ཊར་ནང་བི་ད་བེད་ཁོ་རོ་ཝའི་རལ་ཡོད་ཆ་དེར། ད་མི་དེ་ཚོ་ག་ལ་འོ་རེ། ང་ཚོ་ལ་ཨ་ལི་ཡ་བྷཊ་འགྲོ། ཨེག་ཊིང་། ང་ཚོ་ལ་ཨ་ལི་ཡ་བྷཊ་འགྲོ། མོ་གོས་ད་ཨ་ལི་ཡ་བྷཊ་འགྲོ། ཨེག་ཊྲེས་མོ་གོས་ང་ཚོ་ལ་སུ་རོ་གོ་ལ་ན་ཀང་ག་ན། ཀང་ག་ན་འགྲོ་ཨེག་ཊྲེས་གོ་ཡོད། ཀང་ག་ན་འགྲོ་ཧི་རོ་ཨིན་གོ་ཡོད། ཐེངས་གཅིག་ཨ་ལི་ཡ་བྷཊ་ཀ་རན་ཇོ་ཧར་ག་ཅིག་ཀོ་ཕི་ཝིད་ཀ་རན་ལ་ད་སྐད་ཆ་བཤད་པ་འགྲོ་དུས་ད་ད་ག་ད་ག་འགྲོ་དུས་ཚང་མ། ད་ཀ་རན་ཇོ་ཧར་གྱིས་ག་རེ་དྲི་བ་བཏང་རེད། ད་ངའི་སེ་ལི་བྷི་རི་ཊི་མིང་གསུམ་མིང་གསུམ་བཏོན་འོང་ད་ཁོང་ཚོ་ལ་ད་རེ་ཊིང་སྤྲད་ལར་སུ་སྤྲད། དེ་ག་རེ་སུ་སུ་མིང་བཏོན་ལབ་ན་རན་ཝིར་སིང་། སུ་ཤན་སིང་རཱཇ་པུད་ཨ་ནི་ཝ་རུན་དྷ་ཝན། དྲི་བ་འདི་བཏང་ཚར་ད་ཨ་ལི་ཡ་བྷཊ་གྱིས་ག་ལ་རེད། སུ་ལར་སུ་ཤན་སིང་རཱཇ་པུད། སུ་སུ་ཤན་སིང་རཱཇ་པུད་ལར། ད་ག་རེ་འདི་ག་རེ་ཤོ་འདི་ལ་ད་ཁོང་ཚོས་ད་རྩེད་མོ་ག་ལ་ཡི་གྱུར་ད། རྩེད་མོ་ག་ལ་སྒོར་མོ་2་ཆ་འཇོག་འདི་བླངས་ཡི་གྱུར་ད། ཡིན་ནའི། ཚིག་དེ་འདྲས་ད། ཚིག་དེ་འདྲས་ད། ཨར་ཊིསི་གཅིག་ལ་ད་ཡོད། འདི་ཤུགས་རྐྱེན་ཡོད། ཐེ་གོར་ད་ཨར་ཊིསི་གཅིག་ལ། ཨར་ཊིསི་ད་མཐོང་གི་འདུག་ད། སི་ཊར་ཀིཌ་དེ་ཚོས་ཨའུཊ་སའི་ཌར་དེ་ཚོས་ཀྱི་རྐང་པ་གང་འདྲས་འཐེན་གྱི་ཡིན་མེད། ད་ཁོང་ཚོ། ད་ཁོང་ཚོ་ད་ཡ། སག་སེས་ཆེ་འགོ་ཚུགས་ར་ད། ད་ཁོང་ཚོ་འདི་ཡོད་ག་རེ། ཨའུཊ་སའི་ཌར་ད་དཀའ་ལས་རྒྱག་མཁན་དེ་ཚོ། ད་དཀའ་ལས་རྒྱབ་ད། ད་འདི་ཆེ་འགོ་ཚུགས་ར་ག་རེ། སྐད་གྲགས་ཆེ་འགོ་ཚུགས་ར། ད་ཁོང་ཚོ་རྐང་པ་འཐེན་འགོ་ཚུགས་ར་རྐང་པ་འཐེན། སུ་ཤན་སིང་རཱཇ་པུད་སུ་འགྲོ་ད། ད། འོ་དེ་འདྲའི་ལབ་གོ་ར་ད་ཁོང་ཚོས། ཀ་རན་ཇོ་ཧར་ཀ་རན་ཇོ་ཧར་ད་བེད་ཁོ་གི་གཟུགས་པོ་ན་ཁྲག་ཚབ་ཡོད་ནེ་པོ་ཊི་ཛམ་རྒྱུག་གོ་ར། ཁོ་གི་གཟུགས་པོ་ན་ཁྲག་ཚབ་ཡོད། བེད་ཁོ་ད་ནེ་པོ་ཊི་ཛམ་ག་ཅིག་ད་འདིར་རྒྱལ་པོ་ར་ད། ཁོ་གསང་སྤྱོད་ན་སྤྲོ་དུས་ཙམ་པ་བི་ཡོ་སི་པམ་ཐོན་གོ་མ་ར་ད། ནེ་པོ་ཊི་ཛམ་ག་ཅིག་ཐིགས་པ་ཐོན་གོ་ར། ཡིན་མཉམ་དུ་ད་འདི་ཀོ་ཕི་ཝིད་ཀ་རན་ག་ཅིག་ཁ་ལག་ར་ད། ཨེ་པི་སོཌ་1་ལ། ཀ་རན་ཇོ་ཧར་གྱིས་ག་དྲི་བ་བཏང་ལབ་ན། སུ་མཉམ་དུ་ཧུག་ཨབ་བྱས་སུ་མཉམ་དུ་མིཊ་ཨབ་བྱས་སུ་ཨ་ནི་སུ་བསད་ཡིན། ཨ་ནི་དེ་ལ་ཡང་སུ་སུ་མིང་བཏོན་ལབ་ན་རན་བིར་ཀ་པུར། རན་བིར་སིང་། ཨ་ནི་སུ་ཤན་སིང་རཱཇ་པུད། ཡིན་ད་ཡིན། འོ་དེ་དུས་པའི་མོ་ཡོ་ག་རེ་ལན་རྒྱག་རེད། སུ་ཤན་སིང་རཱཇ་པུད་བསད་ཡིན། ད་གཅིག་ཡོད་རེད་ད། འོ་དེ་འདྲ་ལན་རྒྱག་རེད་ད། ཨོབ་ཤན་སྤྲད་དུས་ཙམ་པ་ཡོ། བསད་ཡ་ག་ཅིག་ཨོབ་ཤན་དེ་ལ་སུ་བདམས་ལབ་ན་སུ་ཤན་སིང་རཱཇ་པུད་བདམས་ད། ད་འདི་ཁྱད་པར་ཤོར་གོ་མ་རེད། ཨོབ་ཤན་དེ་ལ་སུ་སུ་བདམས་ཡོད་མེད་ག་རེ་ཁྱད་པར་ཤོར་གོ་ལབ་ན། ད་སྟོན་གོ་ར་ད། ཨའུཊ་སའི་ཌར་གཅིག་ལ་ད་ཁོང་ཚོའི་དབྱེ་བ་ག་འདྲ་ཕྱེ་ཡིན་མེད། སྟོན་གོ་ར་ད། དེ་འདྲ་རོ་ལབ་གོ་ར་ད་སུ་ཤན་སིང་རཱཇ་པུད་སུ་འགྲོ་ཡོད། འོ་དེ་འདྲ་རོ་ལབ་གོ་ར་ད། སུ་ཤན་སིང་རཱཇ་པུད་ད། ད་སི་ཊར་ཀིཌ་དེ་ཚོས་ད། དེ་འདྲའི་དབྱེ་བ་ཕྱེ་གོ་ར་ད། ད་ཁོ་གི་སག་སེས་དེ་སག་སེས་དེ་ལ་མཐོང་། ད་ཁོ་ད་ལྟ་གྲོངས་ཚར་ར། ཨ་ནི་ཁོ་ཚོས་ཊུ་ཝི་ཊར་ལ་ད་གྱོད་ཤོར་གོ་ར་ད། སིམ་པ་ཐི་སྙིང་རྗེ་རྫུན་མ་སྟོན་གོ་ར་ད། སྙིང་རྗེ་རྫུན་མ་སྟོན་གོ་ར་ད། ཕེག་སིམ་པ་ཐི་ལོས་ད་ག་ལབ་ར་ད་ཨིན་ཇི་དང་འོ་དེ་སྟོན་གོ་ར་ད་ཁོ་ཚོས། ག་ར་ད་དེ་བེད་ཧི་པོ་ཀྲི་སི་མིན་ན་ག་ར་ད། མོ་དི་ཇི་བི་ག་རེ་ལབ་སི་ད། हिपोक्रेसी की भी सीमा होती है। གྱོད་ཤེས་མཁན་དེ་འདྲའི་གཏམ་བརྗོད་ཤེས་མཁན་དེ་འདྲའི་བེད་བེན་ཆི་གོ་ར་ད་ཁོ་ཚོ་ཡ་མེད་འོར་བཏང་གོ་ར་ད། འདི་མི་འདི་ཚོ་ཕོ་ལོ་བྱེད་དོ། གང་ཞིག་ག་རེ་བྱས་ནས་ཕོ་ལོ་བྱེད་ཡིན་མེད། ད་འདི་སི་ཊར་ཀིཌ་ཁ་ཤས་དོ། ཨ་ནན་ཡ་པཱན་ཌེ་འགྲོ་ད། ཨ་ལི་ཡ་བྷཊ་འགྲོ་ད། ཊའི་གར་ཤྲོཕ་འགྲོ་ད། ཨ་ནི་ཁར་ཨར་ཇུན་ཀ་པུར་འགྲོ་ད། ཨར་ཇུན་ཀ་པུར་ད་རྦད་གདོང་པ་གཅིག་ལྟད་མོ་གང་ཚང་ན་ཝུཌ་ཕེ་སི་ལོས་ད། ལྟད་མོ་གང་ཚང་ན་གདོང་པ་གཅིག་ཁོང་ཚོ་ད་ཁོང་ཚོ་ཆུང་ཆུང་སྐྱག་པ་བཏང་ན། སྐྱག་པ་བཏང་དུས་པའི་རྐུབ་ཕྱིན་ཡོད་ད། དཀའ་ལས་འགྲོ་ད། སི་ཊྲ་གལ། སི་ཊྲ་གལ་ལས་ཚིག་འདི་ད་ཁོང་ཚོ་ཆུང་ཆུང་འོང་ད། གོ་མྱོང་ཡོད་མ་རེད་ད། སྙིང་རྗེ་སུ་ཤན་སིང་རཱཇ་པུད་བི་ཧར་ནས་སླེབས་ཡོད། བས་གྲོང་གསེབ་ཅིག་ནས་དཀའ་ལས་བརྒྱབ་ནས་ད། གྲོང་གསེབ་ཅིག་ནས་དཀའ་ལས་བརྒྱབ་ནས་སླེབས་ཡོད་ད། ད་ཁོ་འདི་ག་སྤར་སླེབས་ད། ད་འདི་ག་སླེབས་པ་ཙམ་གྱིས་ཁོ་ཞེ་པོ་ཆེ་ཚར་ད། ཞེ་པོ་ཆེ་ཚར་འདི་ག་སླེབས་པ་ཙམ་གྱིས་ཁོ། ད་བོ་ལི་ཝུཌ་ཅིག་དོ། ད་བོ་ལི་ཝུཌ་འདི་ཐོན་ད། ད་དེང་སང་ཊུའི་ཊར་ནང་ད་ཧེ་ཤི་ཊེག་རྦད་ཁོ་ཊྲེན་ཌ་ཆགས་འདུག Hashtag boycott Bollywood, hashtag boycott Karan Johar. དེང་སང་མི་དེ་ཚོ་མགོ་ཚོས་ཀྱི་ཡོད་རེད་ད། མགོ་ཚོས་ཀྱི་ཡོད་རེད་ད། ལས་ཀ་ཡག་ག་འདི་ཡིན་མེད་སྡུག་ག་འདི་ཡིན་མེད། བས་བོ་ལི་ཝུཌ་ནང་ད་པེ་ཤ་མ་ཤི་ད་ཁོང་ཚོ་གཞན་པ། གཞན་པ་ད་ཁོང་ཚོ་མི་སྐོར་ད་མར་པེ་ཤ་ད་མ་ཤི་མི་གང་ཚ་རེད་ད། ནི་བོ་ལི་ཝུཌ་འདི་ད་རྦད་སྐོར་ཕ་རོཌ་རང་རེད། ད་བྱས་ཙང་ད་འདི་བི་ཌི་ཡོ་བཏང་མཁན་གང་ཚ་བསམ་བློ་ཡག་པོ་ཞིག་བཏང་རོགས་གྱིས་ད། མ་གཞི་ངའི་གི་སབ་སི་ཀ་རའིབ་ཡིན་དུས་གང་ཚ་ཀླད་པ་ཡོད་མཁན་རྐྱང་རྐྱང་ཡིན་ད། བྱས་ཙང་བསམ་བློ་དགོངས་པ་རྒྱ་ཆེན་པོ་བཞེས་རོགས་གྱིས། ཨ་ནི་ཁོ་ང་ཚོ་སེ་ལ་མོན་བྷའི་སལ་མཱན་ཁོ་མི་ཡག་པོ་ཡོད་མ་རེད་འདི། མི་རྦད་འདིར་ཕྱི་ལོགས་ལ་ཡག་ཐོག་ཅིག་ཌོ་ནེ་ཤན་བྲིས། བིང་ཧུ་མེན་ཅེས་ཀ་ལ་བྲིས། ཞུ་བྱིས་ད་ཁོ་ལག་པ་ལ་གར་ཅན་འགྲོ་གོ་ཏོ་ཞུང་ད། རྫུན་མ་རྦད་ཁོ་གདོང་པ་གཉིས་ཡོད་མཁན་མི་འདི་འདྲ། ཨེ་ཝར་ཌི་ཤོ་ཅིག་ལ་ད་སལ་མཱན་ཁཱན་གྱིས་ག་རེ་ལབ་ལབ་ན། ཨར་ཇིད་སིང་ལ་ད་ཕར་བེ་སི་ཊི་བཟོས་ཊ་རའི་བྱས། ཡིན་ནའི་ཨར་ཇིད་སིང་གིས་རི་པ་ལའི་ཚ་བོ་ཞིག་སྤྲད་ད། དེ་སོང་ངའི་བི་ཌི་ཡོ་དང་། सो गए थे? आप लोगों ने सुला दिया यार तब से। ཨར་ཇིད་སིང་གི་རི་པ་ལའི་ཚ་བོ་དེ་ད། ཚ་བོ་དེ་སལ་མཱན་ཁཱན་ད་སྡོད་དགོས་རེད་མ་རེད་ད། སལ་མཱན་ཁཱན་མི་ཡོད་དེ་ཡོད་རེད་ད། ཨི་གོ། ཨི་གོ་གི་གཟུགས་པོ་ན་སེམས་ན་ད་དེའི་ཁང་དེ་ཡོད་རེད་ཨི་གོ། ཁོ་སྡོད་དགོས་རེད་མ་རེད་ད། འོ་ཕྱིན་ནས་ཁོ་ཨར་ཇིད་སིང་ག་ཅིག་ཀ་རི་ཡར་ད་འཕྲོ་བརླག་བཏང་ཡ་ཐབས་ཤེས་ནག་ལམ་ཁ་དྲུག་གསུམ་18་བཏོན་རེད་ད། ད་ལ་སི་སྙིང་རྗེ་ད་ཁོ་དགོང་དག་ལའོ་ཁྱེར་ད། ད་དགོང་དག་ལའོ་ཁྱེར་ད་སྙིང་རྗེ་ཁོ་ག་རེ་ཕེ་སི་བུག་ལ་ད་ཁྱོད་ཚོ་སི་ཀི་རིན་ག་ལ་ད་ལྟ་ཀློག་དེ་ཡི་གིར། དགོང་དག་ལའོ་ཁྱེར་ད། བེད། ཕེ་སི་བུག་པེཇ་ག་ལ་ད་ཁྲིའུ་ཁྱེར་ད་ཐབས་ལམ་འཛོམས་ནས། སལ་མཱན་ཁཱན་འགྲོ་ཧི་རོ་བེད་ཁ་ལོར་དེ་ཧི་རོ་ལའོ་རེད། ཧི་རོ་དངོས་གནས་ཁོང་ཚོ་མ་རེད། ཧི་རོ་དངོས་གནས་དེ་རེད་དེ། བོ་ཌར་ལ་ཡོད་ང་ཚོ་ག་རེ། རྒྱ་གར་གྱི་དམག་མི་དེ་ཚོ་ཧི་རོ་དངོས་གནས་ཁོང་ཚོ་རེད། ཁོང་ཚོ་ད་བས། མི་མདུན་ལ་ཡག་ཐོག་བྱེད་དགོས་རེད་ད། ཨེག་ཊར་དེ་ཚོ་མི་མདུན་ལ་ཡག་ཐོག་བྱེད། ཁོ་ད་ཁོ་ལྟད་མོ་གང་ཚ་ད་སལ་མཱན་ཁཱན་བེད་ལྟད་མོ་གང་ཚ་ཕ་ལོབ་ལྟད་མོ་བེད་ཁོ་རང་མི་བི་ཐར་ཌ་ཀི་ལ་སི་ལྟད་མོ་བི་ཐར་ཌ་ཀི་ལ་སི། ད་བང་3་འགྲོ་ད་རེས་3་འགྲོ་ད། ལྟད་མོ་བེད་ཁོ་རང་གང་ཚ། རྫ་མ་ལྟད་མོ་ད་བེད། ཆོ་མེད་རྒྱུ་བེད་རྫ་མ་དེ་འདྲ། ཡིན་ནའི་ཨར་ཇིད་སིང་ཊེ་ལེན་ཊ་ཡོད་ར། ཊེ་ལེན་ཊ་ཡོད་རྐྱེན་གྱིས་ད་སལ་མཱན་ཁཱན་ཁྱེད་ཁོ་བྱེད་ཐུབ་ཡོད་མ་རེད་ད། སལ་མཱན་ཁཱན་བེད་ཁོ་ར་ཅེག་མེཊ་ལ། སལ་མཱན་ཁཱན་ག་ཞིག་ལྟད་མོ་ད་བང་དེ་ཚོ། མིག་ཤེལ་འགྲོ་གྱོན་ཞེ་པོ་ཅིག་ད་ཁ་ནས་མེ་འགྲོ་བཏང་། ལྟད་མོ་བེད་ཀོན་སེབ་ད་བེད་ཚོ་སྒྲུང་ད་ཀོན་སེབ་ད་དེ་ཚོ་བེད་ནིལ་རེད། ད་སུ་ཤན་སིང་རཱཇ་པུད་ཀྱི་ལྟད་མོ་ཡག་པོ་འཁྲབ། ལྟད་མོ་ཡག་པོ་འཁྲབ་ད་ཁོ་ག་རེ་སྐད་གྲགས་ཆགས་འགོ་བཙུགས་དུས། ད་ཁོང་ཚོ་སྡོད་པ་གང་གོ་མ་རེད་ད། ད་མི་ཕྱི་ལོགས་ནས་སླེབས་རྒྱུ་ཅིག་སྤུ། གྲོང་གསེབ་ནས་སླེབས་རྒྱུ་སྤུ་ཅིག་ད་དཀའ་ལས་བརྒྱབ་ནས་ད་སོ་སོ་ཨེག་ཊིང་ག་ཅིག་ཊེ་ལེན་ཊ་བཏོན་ནས་ད་གོ་གནས་མཐོ་སླེབས་ར། ད་གོ་གནས་མཐོ་སླེབས་ཕེན་མང་འགྲོ་ད་ཁོང་ཚོ་སྡོད་པ་གང་མ་རེད། སལ་མཱན་བྷའི། སལ་མཱན་ཁཱན་ཁོང་ཚོ། དེ་ག་རེ་ཐར་ཌ་ཀི་ལ་སི་མི་དེ་ཚོ། ད་སྡོད་པ་མ་གང་སྡོད་པ་མ་གང་ཨ་ནི་ཁོང་ཚོ་ཅིག་རྐང་པ་འཐེན། ཊ་རའི་བྱེད་རྐང་པ་འཐེན་ཊ་རའི་བྱེད་ཨ་ནི་སོ་སོ་ཡི་པྲོ་ཌག་ཤན་ནང་སྐྱེལ་མ་བཏང་ཨ་ནི་མི་གཞན་པ་ལ་བི་ལབ་ཁོ་སྐྱེལ་མ་བཏང་ཁོ་སྐྱེལ་མ་བཏང་ལབ། ཀང་ཀ་ན་ར་ནོཊ་གི་དངོས་གནས་ལབ་ད། བེད་བོ་ལི་ཝུཌ་དེ། བོ་ལི་ཝུཌ་ཨེག་ཊར་དེ་ཚོས་ད་སུ་མྱངས་བསྡད་ཤག་སུ་དཀའ་ལས་བརྒྱབ་བསྡད་ཤག་ཁོ་ད་ཁོང་ཚོས་ད་འབྲེལ་བ་དགོས་རེད་མ་རེད། འོ་དེ་ཚོ་བས་ཁོ་རང་ཚོ་བས་པེ་ཤ་བསགས་པ་རེད། ཁོ་རང་ཚོ་གྲོགས་རྒྱང་དགོས་རེད། ད་ཚོ་མི་མདུན་ལ་པེ་ཌོ་ནེ་ཤན་ཞེ་པོ་སྤྲད་ད་ཁོང་ཚོ་ཌོ་ནེ་ཤན་སལ་མཱན་ཁཱན་འགྲོ་ཁོང་ཚོ་བས་སྟོན་ཡ་རང་ཆེད་དུ་རེད་མི་ལ་ཡོ། ད་ང་ཚོ་བྱིས་ཡོད་ལན་བོར་ཤུ་བཤད་ཡ་རང་ཆེད་དུ་རེད་ད། ཁོ་ལ་ག་རེ་ལན་ཡ་ལབ་ན། ད་གལ་སྲིད་ཁྱོད་ཚོ་ཊེ་ལེན་ཊ་དངོས་གནས་དེ་ད་ཊེ་ལེན་ཊ་དངོས་གནས་ལྟ་མཁན་དོན་ད་ཁྱོད་ཚོ་པིག་ཅར་ཧོལ་ནས་ལྟད་མོ་བལྟས་དེ་བརྩམས་བཞག་པ་རེད། ད་ཁོང་ཚོ་ཅིག་ལྟད་མོ་ལི་དང་ཀ་རན་ཇོ་ཧར་དང་དྷར་མ་པྲོ་ཌག་ཤན་དང་ཁོང་ཚོ་ཅིག་ལྟད་མོ་ལི་དང་ཁོང་ཚོ་ཅིག་ལྟད་མོ་བལྟས་བརྩམས་བཞག་པ་རེད། ཁོང་ཚོ་ཅིག་ལྟད་མོ་བལྟས་བརྩམས་བཞག་ནས་ད་ནེཊ་ཕི་ལིག་སི་བལྟས་མང་སུ་འགོ་བཙུགས་རེད། ད་ནེཊ་ཕི་ལིག་སི་འགྲོ་ད་ཝེབ་སི་རིས་དང་། ཝེབ་སི་རིས་འགྲོ་ད་འོ་དེ་འདྲའི་ལྟད་མོ་བལྟས་མང་སུ་འགོ་བཙུགས་པ་རེད། ག་ལབ་ན་ད་འོ་དེ་ཚོ་ནང་ལོགས་ད་ཊེ་ལེན་ཊ་དངོས་གནས་དེ་ཚོ་མཐོང་གི་རེད་ད། ནའོ་ཛུ་དིན་སི་དི་ཀི་མ་ནོཇ་བཱཇ་པཱའི་ད་གཞན་པ་སུ་ཡོད། ད་ད་འདྲ་དེ་འདྲ་རོ་ཡོད་མང་པོ་རེད་ད་ཨེག་ཊར། ནེཊ་ཕི་ལིག་སི་ད་དེ་ཚོ་ལྟ་འགོ་བཙུགས་རེད་ད། ཨ་ནི་ཁྱོད་ཚོ་ད་ཊེ་ལེན་ཊ་དངོས་གནས་དེ་ཚོ་མཐོང་གི་རེད་ད། ཊེ་ལེན་ཊ་དངོས་གནས་དེ་ཚོ།